ད་ད་རིང་གི་བརྙན་ཐུང་འདི། ད་ད་རིང་ང་ཚོ་རྒན་གོག་ཚོ་ད་ལྟ་ཞོགས་ཇ་དེ་ཨ་ནི་ད་ལྟ་ང་ཚོ་འདི་རེད་ཤག་རྒན་གོག་འདུག་ཞོགས་ཇ་མཆོད་པའི་སྒང་ལ་ཡིན་ལབ་ཞུ་ཡ་ཡིན། འདི་གི་སྦྱིན་བདག་འདི་ད་ལྟ་ཀོ་ལེ་གྷལ་གྱི་གྲོང་སྡེ་ཨའི་ཝི་ལེཇ་གི་ཨ་ནི་བྱམས་པ་ཆོས་འཛོམས་ལགས་ཀྱི་བྱམས་པ་ཆོས་འཛོམས་ཀྱི་འདུག་སྦྱིན་བདག་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་རིང་བརྙན་ཐུང་ག་ཚོད་རྒྱབ་ཐུབ་ཐུབ་ཅིག་མུ་མཐུད་ནས་ངེད་ཀྱིས་འདུག་རྒྱབ་བྱས་ཨ་ནི་ཡུ་ཊུབ་ནང་འདུག་བླུག་གི་ཡིན་རོ། རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨོ་ཨེ་འདྲ་ཅིག་ཆགས་བསྡད་འདུག་དཀོན་མཆོག་གསུམ་གྱི་རྩ་བ་ཡིན། བླ་མ་རྣམས་ལ་མཆོད་པ་འབུལ། འདི་ཆེ་ལོ་འདི་འདི་འདི་ཆེ་ལུང་། ནི་ཞོགས་པའི་ཞོགས་ཇ་དེ་རེད་འདུག་ཚང་མ་བླུགས་ཡ། སྣུམ་ར་བག་ལེབ་བྱས། སྣུམ་ར་གོ་ན་ཅི་ཅི་ཅི། ཡ་ལུང་ཚ་དེ་ཡ་ལུང་། བག་ལེབ་དཀར་པོ་བྱས། འདི་སབ་ཇི། ཨོ་གཅིག་གཅིག་ཁྱེར་ཡང་ཤོག་ན་པེ་སར་མི་རེ་རེ་གཅིག་གཅིག་བྱས། འདི་སྔ་མོ་ར། འདི་བྱས་སྒོ་ང་བྱས། འདུག་ཆ་ཚང་ཞིག་འདུག་གྲ་སྒྲིག་གནང་ཤག་ཀོ་ལི་གྷལ་རྒན་གོག་ཚོ་ལ། ལགས་སོ། ད་ལྟ་རྒན་གོག་ཁ་ཤས་ནང་ལོགས་རུམ་ནང་དུ་ཕེབས་བསྡད་རེད། ཁ་ཤས་ད་ལྟ་དེ་ཕྱི་ལོགས་ལ་ནི་ཞལ་ལག་འདུག་མཆོད་གནང་བསྡད་ཤག་ཨ་ཅེ་གོང་ས་གི་མེ་རེད། བྱས། ཨ་ཅེ་ཇ་དཀར་མོ་བླུགས་པ། རྩམ་པ་བླུགས་ཤོག་མོ་ཇ་བླུགས་ས་མ་ས་ག་ལེ། ཡ་ད་དཀར་མོ་བླུགས་ནི། དེ་ང་ཚོ་ཞོགས་ཇ། ག་ལེ་ཤིང་མ། ཨ་ཅག་ངས་ཅིག་ལས་ཐ་རིང་དང་གཉིས་ཀ་གཅིག་གཅིག་ཐུག་པོ་རེད་ད། ཨོ་སབ་ཇི་མ་ས་ཐུག་པོ་རེད། ད་རིང་ང་ཚོ་ཆུ་ཚོད་6་པ་ཡིན། སྐར་མ་15་20་འདི་ནས་ཟ་ཁང་ནས་འདུག་པ་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་ལ་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་འདུག་ཕེབས་རེད་རྒན་གོག་ཚོ། ཨ་ནི་ཕ་ག་ལ་ཆུ་ཚོད་9་པ་ཡོད་ལ་ཨ་ནི་འདུག་བྱས་ནས་མཇལ་ཁ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འདུག་བཏང་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་མཇལ་ཁ་དཔེ་མི་སྲིད་དམིགས་བསལ་གྱི་ད་ཡིན་མ་ཤེས་དེ་འདྲའི་མཇལ་ཁ་དེ་འདྲའི་ད་རིང་འདུག་རག་སོང་། མཇལ་ཁ་ནི་ཕྱིན་ད་ཀོ་ལེ་གྷལ་གྱི་མི་མང་རྒན་གསོ་ཁང་འདི་ག་ནང་བཞིན་དགུང་ལོ་80་ནང་ལ་ཡོད་པའི་ཨ་ནི་མི་མང་ཚང་མ་འདུག་ད་རིང་འདུག་ཕ་ག་སླེབས་བྱས་ཨ་ནི་ཚང་མ་ལ་མཇལ་ཁ་དམིགས་བསལ་གྱི་མི་སྲིད་ཀྱི་ཡག་པོ་རག་སོང་ལབ་ནས་ཞུ་ཡ་ཡིན། ད་ད་ལྟ་འདྲ་བོ་ཅིག་ན་ང་ཚོ་ལ་དཔེ་དེ་འདྲའི་མཇལ་ཁ་ཡག་པོ་རག་སོང་ཨ་ནི། བེད་ཁོ་ར་ད་ཡིད་མ་ཆེས་དེ་འདྲའི་མཇལ་ཁ་འདི་འདྲ་རག་སོང་ལབ་ནས་ཞུ་ཡ་ཡིན་རོ། ད་ལྟ་ཡིན་ན་དཔེ་ང་ཡིད་ཆེས་མི་འདུག་རོ། སྐྱབས་མགོན་རིན་པོ་ཆེ་ཞལ་རས་ལ་འདུག་མཇལ་བྱས་ཨ་ནི་མཇལ་ཁ་གནང་བྱས་ཨ་ནི་སེམས་འདུན་དང་སྐུ་པར་དང་ཆ་ཚང་ཞིག་གནང་གི་འདུག་ལབ་ནས་ཞུ་ཡ་ཡིན། ད་ང་ད་ལྟ་ཨ་ནི་ང་རང་ཚོ་རྒན་གསོ་ཁང་གི་ཨ་ནི་རྒན་གོག་འདི་ཚོ་ལ་ངས་ད་རིང་ཨ་ནི་ཚོར་བ་ག་འདྲ་སྐྱེས་ཡོད་མེད་ཅིག་ངས་བཀའ་འདྲི་ཞུ་དགོས་བསམ་སོང་། ལགས་སོ། ཡ་རྨོ་མོ་བཀྲ་ཤིས་བདེ་ལེགས། ད་ད་རིང་གོང་ས་མཆོག་མཇལ་ཡིན་ར། ཨ་ནི་ཚོར་བ་ག་རེ་སྐྱེས་སོང་། མཇལ་ཁ་ཡག་ལོས་རག་སོང་། མཇལ་ཁ་དཔེ་ཡག་པོ་རག་སོང་། གང་མིན་ཙང་བྱུང་སོང་། ད་མི་ཚེ་ལ་དེ་ལས་ཡག་ག་དང་། དཔེ་མཇལ་ཁ་གང་མིན་ཙང་བྱུང་སོང་། ཕྱི་ནང་འགྱོད་པ་མེད། ད་གང་མིན་ཙང་དཔེ་སེམས་པ་པུ་ར་ཁུ་ཤི་མཇལ་ཁ་དེ་ལས་ཡག་ག་ད་བྱུང་མ་མྱོང་། གང་མིན་ཙང་བྱུང་སོང་། བྱ་བ་བསམ་དོན་འགྲུབ་པའི་སྨོན་ལམ་དང་། ད་ང་རང་བས་ཁོ་རང་སེམས་པ་ཁུ་ཤི་གང་མིན་ཙང་བྱིན་རླབས་ཆེན་པོ་བྱུང་། བཀའ་དྲིན་ཆེན་པོ་བྱུང་། ད་ཁྱེད་ཚོ་ཚང་མ་གིས་རོགས་པ་བྱས། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་སློབ་དེ་འདྲས་བྱིན་ཆགས་དེ་འདྲས་གནང་། ད་དེ་འདྲས་མི་ཚེ་ཁོ་རང་ཡོང་ཡས་མ་རེད། ད་དེ་ནི་གང་མིན་ཙང་བྱུང་སོང་། ད་ཕྱི་ནང་འགྱོད་པ་མེད་ང་ནི། ད་དེ་ལས་ཡག་ག་ད་དེ་ལས་ཡག་ག་མཇལ་ཁ་དེ་འདྲས་ཡག་ག་བྱུང་། བྱིན་ཆགས་དེ་འདྲས་ཡག་ག་བྱུང་། ད་ཁྱེད་ཚོའི་རོགས་པ་དེ་འདྲ་ཡག་ག་བྱུང་སོང་། ད་གང་མིན་ཙང་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་ཕྱི་གསང་མ་ཕྱག་ལས་གནང་མཁན་དང་བླ་མ་ཁོང་ལ་ད་གསོལ་བ་སྨོན་ལམ་ལོས་རྒྱག་ཚེ་འདི་དང་ཕྱི་མའི་གི་ད་ཕྱི་ནང་འགྱོད་པ་མེད་ལོས་ཡིན། ཁྱེད་ཚོ་ཕྱག་ལས་གནང་མཁན་རྒྱ་ལ་སྨོན་ལམ་ཡོད། ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ། ད་ང་ཚོ་རྒན་གོག་ལ་དེ་འདྲ་རོགས་པ་བྱས་ནས་གང་མིན་ཙང་བཀྲ་ཤིས་བདེ་ལེགས་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། གོང་ས་མཆོག་མཇལ་དུས་ག་ན་ནི་གཞས་བཏང་ཡིན་པ། ད་ངས་ཀྱི་ད་ཅི་རྟེན་འབྲེལ་ཁྱད་པར་གཞས་ཅིག་བཏང་ཡིན། གཞས་ཀྱི་སྐུ་ལ་ཡིན། ངས་ཀྱི་གང་དང་སེང་གེ་མ་བྱང་ལོ་གསུམ་སོང་། སེང་གེ་གངས་ལ་འཁོར་བ་བཀའ་དྲིན་ཆེ་ཟེར། གཞས་ཀྱི་ཕུད་ཅིག་ཕུལ་ལ་ཡིན། ཨོ་ད་ཅི་དེ་ཕུལ་ནི། ད་ང་གི་རྟེན་འབྲེལ་ཡག་པོ་བྱུང་ཟེར་གཞས་ཚིག་ཡག་པོ་ཅིག་ཕུལ་དགོས་རེད་བ། རེད་རེད། ཁོང་ཚོ་མང་ཚོགས་པོ་ནི་འགྲིག་གི་མ་རེད་བ། རེད་རེད། ཨོ་དེ་ངས་ད་ཅི་པོ་ལ་ཡིན་དེ། ལགས་སོ་ལགས་སོ། ཁྱེད་ཀྱི་ཕུད་དེ་པོ་ལ་ཡིན། ལགས་སོ། དེ་གང་མེད་ཙང་སྦྱང་ག་རག་པོ་བྱུང་སོང་། ང་རང་དང་བྱ་བ་བསམ་དོན་འགྲུབ་སོང་། ང་རང་བློ་བདེ། ད་གང་མེད་ཙང་བྱུང་། ད་ང་སེམས་པ་སྐྱིད་པོ་ལ་སེམས་པ་གུ་ཡངས་བྱས་ནས་བསྡད་ཡོད་ད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཚོ་དོན་ལྡན་གླིང་གི་མིང་འདི་ང་ལ་ཨོ་ད་ཆགས་སོང་། ལགས་སོ། ཐུགས་རྗེ་གནང་། རྨོ་མོ་ཨ་ནི་ད་ད་རེས་ཚོར་བ་ག་འདྲས་སྐྱེས་སོང་། ང་ལས་ད་ཤིང་ སྐྱབས་མགོན་རིན་པོ་ཆེ་མཇལ་ནས་ཨ་ནི་ཚོར་བ་ག་འདྲས་སྐྱེས་སོང་། མཇལ་ཁ་ཡག་ལོས་རག་སོང་། དེ་ང་དཔེ་ཡག་པོ་རག་སོང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཏུ་ཁྲི་ཕྲག་བརྟན་པར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་པར་ཤོག་སྤྱན་རས་གཟིགས་ཁོང་གི་དྲིན། ཤི་ན་ལམ་སྣ་འགྲོ་བར་ཤོག་མཇལ་ཁ་ཡག་པོ་རག་སོང་ཨ། དེ་ཀ་དཔེ་རག་སོང་། ལ་ཡ་ཡ་ད་དཔེ་ཡག་པོ་སོང་། ལགས་སོ་ལགས་སོ་ལགས་སོ། སྤོ་བོ་མཇལ་ཁ་ཡག་པོ་རག་སོང་ཨ། ལགས་སོ་ལགས་སོ། ད་དེ་རིང་འདྲ་འདྲ་ཙམ་ཡོང་མ་བྱུང་། ལགས་སོ་ལགས་སོ། ཡིན་གྱི་དཔེ་ཡག་པོ་རག་སོང་། ཡ་ཡ་སྤོ་བོ། མཇལ་ཁ་རག་སོང་། དཔེ་ཡག་པོ་ད་སྨོན་ལམ་བཏབ། ཨོ་ཡ་ཡ། ཨོ་ཐུགས་རྗེ་ཆེ། ཡ་རྨོ་མོ་བསོད་ནམས། ད་ད་རེས་མཇལ་ཁ་སྐྱབས་མགོན་རིན་པོ་ཆེ་མཇལ་ཁ། ཨོ་ད་དཔེ་ཡག་པོ་རག་དེ་འདྲ་ཡིན་ད་ནམ་ལ་རག་མ་མྱོང་ད། བཀྲ་ཤིས་པ་དོན་གྲུབ་པ་པུ་ར་འོང་བ་ཤོག་བོད་ལ་རང་དབང་བོད་ལ་སྐྱིད་པའི་ཉི་མ་མགྱོགས་པ་ཤར་ཤོག་སྤྱན་རས་གཟིགས་ཁོང་གི་སྐུ་ཚེ་ཁྲི་ཕྲག་ཏུ་ཁྲི་ཕྲག་བར་དུ་བརྟན་པར་ཤོག་ད་རི་བོ་དང་པུ་ར་གི་ལོག་པ་བྱེད་ཅིང་ཡག་པོ་བྱེད་ཅིང་ཁྲི་ཚོ་ཐམས་ཅད་རྣམས་ཀྱི་སྐྱིད་པོ་འོང་བ་ཤོག་ཡག་པོ་འོང་བ་ཤོག་ལགས་སོ། ཨ་མ་ལགས་ད་རིང་ཨ་ནི་གཅིག་གསུངས་དང་། སྐྱབས་མགོན་རིན་པོ་ཆེ་མཇལ་ནས་དཔེ་མི་སྲིད་སེམས་པ་སྐྱིད་པོ་བྱུང་སོང་། མི་ཚེ་ནང་ལ་སྐྱིད་སྡུག་ད་མང་པོ་བྱུང་སོང་། དེ་རིང་ལས་སྐྱིད་པ་ཁྱོན་ནས་བྱུང་མ་སོང་། ད་ལོ་ལོ་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཉིས་མཇལ་ཁ་རག་སོང་། གང་མིན་ད་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་སྤྱན་རས་གཟིགས་ཀྱི་སྐུ་ཚེ་ལ་བར་ཆད་མི་ཡོང་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་བར་ཤོག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་རེས་མཇལ་ཁ་ཡག་པོ་རག་སོང་ཨ། སྐྱབས་མགོན་རིན་པོ་ཆེ། ལགས་སོ་ལགས་སོ། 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 ཐུགས་རྗེ་ཆེ་གནང་། ད་རེས་མཇལ་ཁ་ཡག་པོ་རག་སོང་ཨ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་དཔེ་མི་སྲིད་ཡག་པོ་རག་སོང་ཨ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་རྨོ་མོ། ངས་ཡག་ད་རྨོ་མོ་གཞན་དག་ཨ་ཅོ་ཚེ་རིང་། ད་ད་རེས་ཨ་ནི་མཇལ་ཁ་སྐྱབས་མགོན་རིན་པོ་ཆེ་གི་ག་འདྲས་ཡག་ད་རེས་མཇལ་ཁ་འགྲོ་ཡིན་པ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཡིན་པ། ཨ་ནི་མཇལ་ཁ་འདི་ཚོ་དཔེ་མི་སྲིད་ཡག་པོ་རག་སོང་ཨ། དཔེ་མི་སྲིད་ཡག་པོ་རག་སོང་ཨ། དཔེ་ཡག་པོ་རག་སོང་ལགས། ཧོ་ཧོ། ཁྱེད་ཚོ་ཚང་མས་བགྲེས་པོ་ཚང་མས་ཀྱི་ཀྲུང་གོ་ཡག་ཕུལ། ང་ཚོ་ཡང་འགྲོ་ཡ་ཡ་རག་སོང་། ཡག་པོ་བྱུང་སོང་ལགས། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ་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 ལགས་སོ། བུ་མོ་ད་ད་རེས་མཇལ་ཁ་ཡག་པོ་རག་སོང་བས། རག་སོང་། ཐུགས་རྗེ་ཆེ། ད་བཀའ་དྲིན་ཆེ། ཁྱེད་རྣམ་པ་ད་དཔེ་བ་ད་དཀའ་ལས་ཆེན་པོ་བྱུང་། ཐུགས་རྗེ་ཆེ་ད། ད་ད་རེས་སེམས་པ་སྐྱིད་པོ་འདུག་ཨ། ད་མཇལ་ཁ་དཔེ་ཡག་པོ་རག་སོང་ཨ། ཞལ་རས་དཔེ་ཡག་པོ་མཇལ་ཁ་རག་སོང་ཨ། རེད་བ་རེད་བ། ཨོ་ལགས་སོ་ལགས་སོ་ལགས་སོ། རེད་རེད། ཨོ་ད། རེད་རེད་རེད་རེད། ཨོ་ལགས་སོ། ལགས་སོ་ལགས་སོ། ཨོ་ལགས་སོ། ཡ་རྨོ་མོ་བཀྲ་ཤིས་བདེ་ལེགས། རྨོ་མོ་ཡ་ད་གཅིག་གསུངས་དང་། ད་ད་རིང་ང་ཚོ་འདུག་བཀྲ་ཤིས་ལྷུན་པོ་ལ་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཕེབས་རེད་བ། ཨ་ནི་ད་ག་འདྲས་བྱུང་སོང་། ཚོར་བ་ག་འདྲས་སྐྱེས་སོང་ཚོར་བ་ལ། བོད་མི་ཡོངས་ལ་ཡ་ཅིག་རང་གི་བོད་མི་ཚོ་ལ་ཅིག་ཁོ་བདེ་བ་དང་མཉམ་དུ་འཛོམས་པའི་ཅིག་སྨོན་ལམ་ཅིག་རྒྱག་ཡིན། བོད་རང་བཙན་མགྱོགས་པ་མི་བ་ཤོག་ཤོག་ཅིག་སྨོན་ལམ་རྒྱག་ཡིན། དེ་ལ་ཅི་ཟེར་ཡིན་ཅི་ཡིན་ཞེ་དྲག་ཤེས་མེད། རེད་རེད་རེད། ད་ཨ་ནི་ད་རེས་ཞལ་རས་འདི་ཚོ་ཡག་པོ་དཔེ་མཇལ་ཡས་རག་སོང་ཨ། ཞལ་རས་དཔེ་ཡག་པོ་མཇལ་ཡས་རག་སོང་། ད་ཤི་ནས་ལོ་ངོ་མེད་ལ་ད། ཡ་ཡ། ཡ་ཡ་ཡ། ད་སྐྱིད་པོ་འདུག་ད་ད་རེས་དཔེ་སྐྱིད་པོ་འདུག་ལ་ཡ་ཡ། རེད་རེད་རེད། རེད་རེད་རེད། ལ་ཡ། ཨོ་ཡ་ཡ། ཡ་རྨོ་མོ་བཀྲ་ཤིས་བདེ་ལེགས། ད་ད་རེས་གོང་ས་མཆོག་མཇལ་ནས་ཨ་ནི་ཚོར་བ་ག་འདྲས་འདུག་ད་ཚོར་བ་ག་འདྲས་བྱུང་། གོང་ས་མཆོག་ཡག་པོ་མཇལ། ཞལ་རས་འདི་ཚོ་ཡག་པོ་མཇལ་རག་སོང་། ཡག་པོ་མཇལ་ཡས་རག་སོང་། སྐྱིད་པོ་བྱུང་། ད་ལ་ཡོང་ང་། ཕྱག་དབང་ཕྱག་དབང་ཕྱག་དབང་རག་སོང་། རག་སོང་། ཡ་ཡ་ཡ་ཡ། ཨ་ནི་ད་དམིགས་བསལ་ཅིག་ཞུ་ཡས་ཡོད། ད་དམིགས་བསལ་ཞུ་ང་ཞུ་ཤེས། སྐྱིད་པོ་བྱུང་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་ཨ། ད་སེམས་པ་སྐྱིད་པོ་འདུག་ཨ། ད་རེས་གོང་ས་མཆོག་མཇལ་ནས། ད་ནི་པུ་ར་ཁོ་ཞིག་ནི་མི་ཚེ་པུ་རི་ཁུ་རོགས་ཞིག་རེད། རེད་རེད་རེད། དེ་ང་ཚོའི་སེམས་པ་སྐྱོ་ཁྱོ་ག་པུ་རི་རྒྱག་མི་བྱ། རེད་རེད་རེད་རེད། ཡ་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 ཡ། ད་སེམས་པ་སྐྱིད་པོ་བྱས་ནས་མ་ཎི་བགྲང་ལོ། མ་ཎི་བགྲང་སེམས་པ་སྐྱིད་པོ་བྱས་ནས་བསྡད། ཨ་ཁུ་ཚོ་ཨ་བསམ་བློ་འདྲ་མ་འདྲ་མ་བཏང་ལོ། གོང་ས་མཆོག་མཇལ་ཁ་ཨེ་འདྲ། ཞལ་རས་མཇལ་དང་མཇལ་ཕྱག་རག་ཡ་དེ་ཚོ་དཀའ་ལས་ཁག་པོ་རེད་བ། ད་མ་འོངས་པ་དཀའ་ལས་ཁག་པོ་རེད་བ། འོ་འདི་གི། འོ་ལགས་སོ་ལགས་སོ། སྤོ་བོ་ཨ་ནི། སྤོ་བོ་གཅིག་གསུངས་དང་། ད་ད་རེས་མཇལ་ཁ་ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ལགས་སོ། དེ་ནས་ལམ་ཁ་ལ་ནས། འབྲས་བུ་ཡག་ག་ད་དཔེ་ལས་ལའང་སྐྱུག་མ་བྱུང་ཡག་པོ་བྱུང་། ཡིད་ལ་སེམས་ནས་ཞལ་མཇལ་བྱུང་། ཞལ་མཇལ་མི་མཇལ་གི་ཕྱག་དམར་ལྕགས་རག་དཔེ་འདྲ་ཡག་པོ་ཞིག་སོང་། ཡ་ཡ་ཡ། ཨ་ནི་མཇལ་ཁ་ཡག་པོ་རག་སོང་ཨ། གོང་ས་མཆོག་མཇལ་ཁ་དཔེ་ཡག་མི་སྲིད་ཡག་པོ་རག་སོང་ཨ། ལགས་སོ་ལགས་སོ། འོ་ལགས་སོ། ཐུགས་རྗེ་གནང་། ཡ་རྨོ་མོ། ད་ད་རེས་གོང་ས་མཆོག་མཇལ་ཁ་ཡག་པོ་རག་སོང་བས། མཇལ་ཁ་དཔེ་ཡག་པོ་རག་སོང་ལ། ཞལ་མཇལ་ཡག་པོ་རག་སོང་། དངོས་གནས་དྲང་གནས། ཁོང་གི་ཡིན་ན་རྩ་ལ་ང་ལྕགས་རི་སྒང་ལ་མིག་ཆུ་ཤོར་འགྲོ་གི་འདུག་ད། ལགས་སོ་ལགས་སོ་ལགས། ལགས་སོ་ལགས། མིག་ཆུ་ཤོར་འགྲོ་གི་འདུག་ཧེ་ང་རང་དངོས་གནས་དྲང་གནས་སེམས་པ་སྐྱིད་ཏོག་བྱས་སོང་། དངོས་གནས་དྲང་འདི་ནས་ཟེར་ད་ལྟ་ཡིན་ན་ང་སྐྱབས་མགོན་རིན་པོ་ཆེ་གིས་ང་བཀའ་སློབ་གནང་ན་ང་སྨོན་ལམ་བརྒྱབ་ནས་སྟོང་ཉིད་ལྟ་བ་དེ་ང་ཉམས་ལེན་བྱེད་ཀྱི་ཡོད་ལ། ལགས་སོ་ལགས་སོ། དེ་ཉམས་ལེན་ཡག་པོ་བྱེད་ཁུག་དེ་ནི་ཁོང་རང་གི་བཀའ་སློབ་གནང་བྱུང་བ་ལ། ད་ད་ལྟ་ཞལ་མཇལ་རག་འོ་ཡ། ག་རི་བུ་ལ་སྐྱིད་པོ། ཧོ་ཊེལ་སྐྱིད་པོ། ལགས་ལགས། འབྲེལ་བ་དེ་ཚོ་ཡག་པོ། དངོས་གནས་སྐད་ཆ་དེ་ཚོ་ལ་ཡ་རྒྱབ་ལ་ཁུར་དགོས་ལབ་དེ་འདྲ་དཔེ་དེ་འདྲའི་ང་ཚོ་གོ་སྐབས་ད་ལན་མི་ལ་རག་ཡ་རག་གི་མ་རེད་ལ། ད་ལ་སི་ཊི་རེད་བསམ་གྱི་འདུག་ལགས་ལགས། ང་ཚོ་ལོ་རྒན་པོ་ལ་རེད་རེད་རེད་ལ། ལ་སི་ཊི་ལ་དཔེ་ཞལ་མཇལ་མཇལ་ཡ་བྱུང་། ལགས། ང་ཚོ་ལ་རོགས་པ་བྱེད་ཀྱི་འདུག་དཔེ་སྐད་ཆ་དེ་ཚོ་རྒྱབ་ལ་ཁུར་ཨ་འདྲ་ག་རི་བཏང་ཨ་ས། ལགས་ལགས་ལགས། དེ་འདྲའི་ད་ཐོབ་ཡ་དཀའ་ལས་ཁག་པོ་རེད། ལགས་ལགས་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཡ་རྨོ་མོ་ནང་ག་ཨ་ནི་ད་ལ་ད་ད་དེ་རིང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ག་འདྲ་བྱུང་སོང་། ཡག་པོ་རག་མཇལ་ཁ་དཔེ་ཡག་པོ་རག་སོང་། དཔེ་ཤ་ཡ་ཕི་ཙ་རག་སོང་། ཡ་ཡ། ཨ་ནི་མཇལ་ཕྱག་མཇལ་ཕྱག་རག་སོང་བས། མགོ་ལ་མཇལ་ཕྱག་རག་སོང་བས། ཞལ་རས་ཡག་པོ་རག་སོང་། ཞལ་རས་ཡག་པོ་མཇལ་བས། རག་སོང་། ཧོ་ཧོ། དཔེ། དཔེ་ཡག་པོ་བྱུང་སོང་། སྨོན་ལམ་རྒྱག་ཡིན། ཡ་ཡ་ཡ་ཡ། རང་བཙན་མྱུར་དུ་ཡོང་བར་ཤོག་སྤྱན་རས་གཟིགས་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བརྟན་པར་ཤོག་ང་ཚོ་རྒན་ཚོ་ཁང་གི་རྒན་གོག་ལ་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན། བོད་རྒྱ་ཆེ་མི་མང་གི་ཐུགས་རྗེ་བཀའ་དྲིན། དཔེ་སྐྱིད་པོ་བྱུང་། ཡ་ཡ་ཡ། དཔེ་ཡག་པོ། སྦྱིན་བདག་ཡག་པོ། ཡ་ཡ་ཡ་ཡ། བསྡད་ས་སྐྱིད་པོ། འོ་ལགས་སོ། སྦྱིན་བདག་དཔེ་ཡག་པོ་རག་སོང་། ལགས་སོ་ལགས་སོ་ལགས་སོ། ག་རི་ནང་ལ་དཔེ་སྐྱིད་པོ་བྱུང་། ག་རི་ཡ་ཡ། འོ་ལགས་སོ། སྐྱིད་པོ་བྱུང་། སྐྱིད་པོ་བྱུང་། རྒྱལ་པོ་བྱུང་། ད་སྦྱིན་བདག་ལ་སྨོན་ལམ་རྒྱག་ཡས་མ་འདི་ལྷག་མ་སོང་། ད་མཇལ་ཁ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མི་ཚེ་ཡག་པོ་རག་སོང་ཨ། ད་སེམས་པ་སྐྱིད་པོ་བྱས་ནས་བསྡད་ལོ། མ་ཎི་བགྲང་། སེམས་པ་སྐྱིད་པོ་བྱས་ནས་བསྡད། གཞན་དག་བསམ་བློ་འདི་འདྲ་ཅིག་བཏང་དགོས་མ་རེད་ད། འོ་འདི་རང་རེད་ལོ། འོ་ཐུགས་རྗེ་ཆེ། འོ་ལགས་སོ། བཀའ་དྲིན་ཆེ། དཔེ་སྐྱིད་པོ་འདུག་ད། ལགས་སོ་ལགས་སོ། འབྲེལ་བ་ཅན་ཚོ་དཔེ་ཡག་པོ་འདུག་འོ་ལགས་སོ། བཀའ་དྲིན་ཆེ། ལགས། ཡ་སྤོ་བོ་བཀྲ་ཤིས་བདེ་ལེགས། ད་ད་རིང་གོང་ས་མཆོག་མཇལ་ནས་ཨ་ནི་ད་དམིགས་བསལ་གྱི་ཚོར་བ་ག་རེ་འདུག་ཞལ་རས་དེ་ཚོ་ཡག་པོ་མཇལ། མཇལ་ཕྱག་དེ་ཚོ་རག་ཨ་ནི་ད་ཚོར་བ་ག་རེ་སྐྱེ་གི་འདུག་ད་རིང་སེམས་པ་སྐྱིད་པོ་འདུག་གས། ད་སེམས་པ་སྐྱིད་པོ་ད་ལྟ་ཡོད་རེད་ཡོད། ད་ནི་འདྲ་འདྲ་མཇལ་ཁ་ག་དུས་ནས་མཇལ་མ་མྱོང་རེད་ལོ། ཨོ་ད་དེ་ནི་དཔེ་དགའ་པོ་བྱུང་། དེ་ནི་སྦྱིན་བདག་ཡག་ཅིག་ཅིག་དཔེ་མི་སྲིད་ཀྱི་ཁོ་རང་། དེ་ནི། གོང་ས་སྐྱབས་མགོན་ཆེན་པོ་ད། དེ་ནི་སྐུ་དྲིན་ལ་ད། དཔེ་ཡག་པོ་བྱུང་སོང་། ལགས་སོ། མཇལ་ཁ་ཡག་པོ་རག་སོང་ཨ། ཞལ་རས་མཇལ་ཁ་དཔེ་མི་སྲིད་ཡག་པོ་རག་སོང་ཨ། ཡ་རག་སོང་། ལགས་སོ་ལགས་སོ་ལགས། མཇལ་ཁ་དཔེ་ཡག་པོ་རག་སོང་། ལགས་སོ་ལགས་སོ། ད་སེམས་པ་སྐྱིད་པོ་ཅིག་འདུག་མ་ཎི་བགྲང་ལོ། བསམ་བློ་འདྲ་མ་འདྲ་མ་བཏང་། མ་ཎི་བགྲང་ལོ། ཨོ་ཡ། ད་དེ་འདྲའི་ཞལ་མཇལ་ཁ་ཨེ་འདྲ་རག་ཡ་དཀའ་ལས་ཁག་པོ་རེད་བ། མ་འོངས་པ་འོང་དེ་གི། རེད། ད་མ་ཎི་ཡག་པོ་བགྲང་ལོ། སེམས་པ་སྐྱིད་པོ་ཅིག་འདུག་ཨོ། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། ཡ་སྤོ་བོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རིང་གོང་ས་མཆོག་མཇལ་ནས་ཨ་ནི། འོ་ད་ད་རིང་ཤི་ཀ་ལ་ཀ་ལ་རྒྱལ་བ་རིན་པོ་ཆེ་ཁྲིད་ལ་ཞལ་མཇལ་རག་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ད་ཤི་ཡ་ལ་ལོ་གཅིག་གཉིས་ལྷག་ནས་མི་འདུག་ལགས་སོ། དེ་ནི་བློ་བདེ་པོ་མཇལ་ཡ་རག་སོང་། ལགས་སོ། ད་ཚོགས་བསགས་སོང་། ལགས་སོ། ད་མཇལ་ཁ་ཡག་པོ་རག་སོང་ཨ། སེམས་པ་སྐྱིད་པོ་བྱེད། མ་ཎི་བགྲང་ལོ། རྒྱ་མཚོ་ཁོ་རང་སྐུ་ཚེ་ཆོས་ལ་སོང་ཞིག་ད། འོ་ལགས་སོ། ཉིན་གུང་གི་ཞལ་ལག་ཞལ་ལག་ ད་སྤོ་བོ་རྨོ་མོ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་གནང་གོ། ཞལ་ལག་མཉེས་པོ་གནང་གོ། ལགས་སོ་ལགས་སོ་ལགས་སོ། ཨ་ཅག་ལ་ལོག་སོང་། ཞལ་ལག་མཉེས་པོ་གནང་གོ། ཐུགས་ལྷོད་ལྷོད་བྱས་ནས་མཆོད། ལྷོད་ལྷོད་བྱས་ནས་ལོ། ཞལ་ལག་མཉེས་པོ་གནང་གོ། ལགས་སོ་ཨ། ཞལ་ལག་བཟང་པོ། ཨ་ནི་ང་ཚོ་གི་ཞོགས་ཀའི་ཁ་ལག་དང་པོ་དགོང་དག་གི་ཁ་ལག་བྱས་རོ། ད་རེས་ཉིན་གུང་གི་ཁ་ལག་ཨ་ནི་ཞལ་ལག་སྦྱིན་བདག་དེ་ཨ་ནི་དེ་ཨ་ཅག་བྱམས་པ་ཆོས་འཛོམས་ལགས་རེད་ལབ་ནས་ཞུ་ཡ་ཡིན། བྱམས་པ་ཆོས་འཛོམས་ལགས་རེད། སྤོ་བོ་ཁ་ལག་ཟ་གི་དེ་ཡག་པོ། ཨོ་ཡ། ལགས་སོ། ང་ཚོ་ཉིན་གུང་ཞལ་ལག་སྦྱིན་བདག་དེ་ད་ལྟ་ཨ་ཅག་བྱམས་པ་ཆོས་འཛོམས་ལགས། འདུག་གྲོང་སྡེ་ཨ་ཡེ་གི་ཀོ་ལི་གྷལ་གཞིས་ཆགས་གྲོང་སྡེ་ཨ་ཡེ་རེད་ལབ་ནས་ཞུ་ཡ་ཡིན། ལགས་སོ་ལགས། ལགས་སོ། ཨ་ནི་ད་རིང་ང་ཚོ་འདུག་སྐྱབས་མགོན་རིན་པོ་ཆེ་མཇལ་ཁར་འདུག་འགྲོ་དུས་ཨ་ནི་མེན་གེ་ཊི་ལ་ཨ་ནི་འདུག་ཡར་འགྲོ་དུས་ག་ནི་མོ་བེལ་དང་ད་ལྡེ་མིག་རིགས་ཞུ་ཡས་མོ་བེལ་རིགས་ཞུ་ཡས་གཟུགས་པོ་གང་ཚ་ཞིག་འདུག་ཨ་ནི་ཁོང་ཚོ་གི་འདུག་སྔོག་བྱས་ཨ་ནི་བརྙན་ཐུང་བཟོ་ཡས་དང་ཀེམ་ར་རྒྱག་ཡས་དང་དེ་འདྲ་ཨེ་ལོ་ཊི་ཁོ་རང་མི་འདུག་ལབ་ནས་ཞུ་ཡས་རོ། རྒྱག་ཁོ་རང་ཆོག་གི་མི་འདུག་ཅ་ལག་ག་སྐུ་གཅིག་འཁྱེར་ཆོག་གི་མི་འདུག་ལབ་ནས་ཞུ་ཡས་ཡིན། ཅ་ལག་ཁོ་རང་ཕྱི་ལོགས་ལ་བཞག་ཡས་རེད་ཤག་ཨ་ནི་འདིའི་སྒང་ལ་ད་ནང་ལོགས་ལ་བིའུ་ག་འདྲ་ཆགས་ཡོད་མེད་ཅིག་དང་ཨ་ནི་མི་མང་ག་ཚོད་སླེབས་མེད་ཅིག་ཡོད་རོ། ཀོ་ལི་གྷལ་གཞིས་ཆགས་ཀྱི་འདི་ཚོ་ངེད་ཀྱིས་ཨ་ནི་བརྙན་ཐུང་ནང་ལ་འདུག་བཟོ་ཐུབ་མ་སོང་ལབ་ནས་ཞུ་ཡས་ཡིན། མོ་བེལ་ཁོ་རང་འཁྱེར་འོང་ཆོག་གི་མི་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་དགོངས་འགལ་མེད་པ་ཞུ་ཡས་ཡིན། ལགས་སོ། ད་རིང་བརྙན་ཐུང་འདི་ག་རང་ལ་མཚམས་བཞག་ཡས་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཤོག་ལབ་ནས་ཞུ་ཡས་ཡིན། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་།